ང་ཚོ་ཨ་ནུ་ར་དྷ་པུ་ར་ཟེར་ས་དེ་ལ་མི་ཧིན་ཏ་ལེ་ཟེར་ས་དེ་ན་འགྲོ་བཞིན་པ་ཡིན། བཱས་ནང་ལ་ཊུག་ཊུག་རིག་ཤ་འདྲ་དང་ང་ཚོ་གི་ཊུག་ཊུག་ལབ་ཀྱི་དང་། འོ་དེ་ཚོ་བླངས་ནས་འགྲོ་ལ་གོང་ཆེན་པོ་མཐའ་མ་རེད་ད། 3000 4000ཁ་ཅིག་5000ལ་དེ་འདྲའི་ལ་ཡོད་ད། བཱས་ནང་འགྲོ་བ་བྱས་ན་སྒོར་མོ་100མ་གཏོགས་རེད་མི་འདུག་དེ་ནས་མི་ཧིན་ཏ་ལེ་ཟེར་ས་དེ་ན་མཇལ་རྒྱུ་མང་པོ་ཟེར་ད། Now we are here, and this is one of Nagadipa. Nagadipa, yeah. Nagadipa. And after Mahiyangana. Mahiyangana, yeah. Mahiyangana. And Adam Peak here, yeah. Yeah. And Kalyan? Yeah, this area. Kalyan? What name? Kelaniya. Kelaniya. Yeah. Kelaniya. Near Colombo. Near Colombo. These four is the four place. Four place. Yeah. Buddha visit, yeah? Yeah. Okay, thank you. མ་ཧིན་ཏ་ལེ་གཙུག་ལག་ཁང་གི་ཤུལ། ལོ་2300སྔོན་གྱི་གཙུག་ལག་ཁང་གི་ཤུལ་རེད། འོ་དེ་འདྲ་འདྲ་ཅིག་གདའོ། དེ་ནས་ད་མ་ཧིན་ཏ་ལེ་གི་མཆོད་རྟེན་མཇལ་ག་འགྲོ་དེ་འགྲོ་བ་ནི་གན་ས་ཡར་འཛེགས་ནས་དེ་ནས་འགྲོ་དགོས་གདའོ། ད་ཡིན་ན་རྡོ་ལ་བརྐོས་ནས་དེ་ནས་གན་ས་བཟོ་བཞག་གདའོ། གན་ས་རང་བཟོ་བརྐོས་བཞག་སྟེ། འོ་ད་འདི་ན། དེ་ནས་ཨ་ཤོ་ཀ་གི་སྲས་མ་ཧིན་དཱ་དེ་དང་དེ་ནས་ཤྲི་ལང་ཀ་གི་རྒྱལ་པོ་དེ་བ་ན་ཏི་ས་དེ་དང་དེ་གཉིས་མཇལ་འཕྲད་དང་པོ་བྱུང་ས་དེ་ན་རེད་ཟེར་ད། དེ་ནས་དེ་བྲག་གི་ཐོག་ཁ་ལ་མ་ཧིན་དཱ་གིས་ད་སྒོམ་འདྲ་རྒྱབ་ས་ཉམས་ལེན་འདྲ་བྱེད་ས་དེ་འདྲ་རེད་ཟེར། ཕ་གི་དེ་ད་རིང་བསྲེལ་བཞུགས་ས་རེད་ཟེར། འོ་དེ་འདྲ་ཅིག་གསུངས་ཀྱི་འདུག་དེ་ནས་འདི་ཕྱོགས་ལ་ཡང་མཆོད་རྟེན་ཅིག་མཇལ་རྒྱུ་དང་མཆོད་རྟེན་ཆེན་པོ་ཅིག་འོ་ད་འདི་མཆོད་རྟེན་འདི་དེ་ནས་རྒྱལ་པོ་དེ་བ་ན་པ་ཏི་ས་དང་། དེ་ནས་མ་ཧིན་དཱ་ཨ་ཤོ་ཀ་གི་སྟངས་འཛིན་གྱི་ཁོང་གཉིས་མཇལ་འཕྲད་ཐོག་མ་ཞུ་ས་དེ་ས་ཆ་འདི་རེད། འདི་རྒྱལ་པོ་ཨ་ཤོ་ཀ་གི་སྲས་མ་ཧིན་དཱ་གི་སྐུ་འདྲ་དེ་རེད། ད་འདི་ནང་ལོགས་ལ་སངས་རྒྱས་དང་དེ་ནས་རྒྱལ་པོ་ཨ་ཤོ་ཀ་གི་སྲས་མ་ཧིན་དཱ་གི་རིང་བསྲེལ་འོ་གཉིས་ཀ་འདི་ན་བཞུགས་པ་རེད། འོ་དེ་འདྲ་འདྲ་ཅིག་ལོ་རྒྱུས་འདྲའོ། སངས་རྒྱས་ཀྱི་མཚན་བཟང་པོ་32དཔེ་བྱད་བཟང་པོ་80གི། ད་སངས་རྒྱས་ཞལ་ལ་དེ་འདྲ་དེ་འདྲ་འོ། གསུངས་ཤག་ཟེར་ད། ད་འདི་རྡོ་འདི་སྒང་ལ་དེ་ནས་རྒྱལ་པོ་གི་སྲས་མ་ཧིན་དཱ་དང་། དེ་ནས་ཤྲི་ལང་ཀའི་རྒྱལ་པོ་མཇལ་འཕྲད་ཞུ་ས། འོ་འདི་རྡོ་ཐོག་ཁ་ལ་རེད་ཟེར་ཡང་ཁ་ཤས་ཀྱིས་དེ་འདྲའི་འགྲེལ་བཤད་རྒྱབ་བཞིན་གདའོ། སྒང་ནས་ཡ། བྲག་སྒང་ལ་འགྲོ་ས་དེ། རྡོ་ལ་བརྐོས་བཞག་གདའོ་གན་ས་དེ་ཚོ། ད་མཐོན་པོ་ལ་སྐྲག་མཁན་དེ་ཚོ་ཡིན་ན། དེ་ཚོ་སྐྲག་མོ་འདྲ་གདའོ། འོ་ད་འདི་བྲག་དེ་ནི་དེ་ནས་ཤྲི་ལང་ཀའི་རྒྱལ་པོ་དེ་བ་ན་པ་དང་། དེ་ནས་རྒྱལ་པོ་ཨ་ཤོ་ཀ་གི་སྲས་མ་ཧིན་དཱ་ཁོང་གཉིས་ཐོག་མར་མཇལ་འཕྲད་ཞུ་ས་རེད་ཟེར་ཁ་ཤས་ཀྱིས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་ད་འདི་ཐོག་ཁ་ནས་ད་ཅིག་ཕར་ཚུར་བཏང་འདི་ཅིག་མཚོ་དང་ཤིང་ནགས་དང་། ཡ་ད་དེ་ནས་སངས་རྒྱས་ཀྱི་རིང་བསྲེལ་བཞུགས་ས་དེ་རེད། དེ་ནས་ད་འདི་ནས་སྐུ་མཇལ་རྒྱུ་དང་དེ་ནས་མཆོད་རྟེན་དཔེ་མ་སྲིད་ས་ཆ་ཤ་ཚ་མོ། ད་རྣམ་པ་ཚོ་མ་འོངས་པ་ཕེབས་མཁན་ཡིན་ན། དེ་འདི་མི་ཧིན་ཏ་ལེ་ལབ་ས་དེ་ན་ཉི་མ་གཅིག་ད་ཉུང་མཐའ་ལ་ཁང་པ་གཅིག་གླས་ནས་བསྡད་ནས་དེ་ནས་མཇལ་དགོས་ས་གདའོ། ད་འདི་ས་ཆ་དེ་རྡོ་གི་དེ་ནས་ད་རྡོ་བྲག་འདྲ་ཅིག་ཆེན་པོ་ཅིག་གི་ཐོག་ཁ། དེའི་ཐོག་ཁ་རང་ལ་སླེབས་ཚར་རེད། ད་འདིའི་ཐོག་ཁ་ནས་ཅིག་ཕར་ཚུར་བཏང་སྟེ་ད་ས་ཆ་ཆ་ཚང་མ་ལྟ་རྒྱུ་ད་འོ་འགྲོ་རེད་ད། འདི་ནས་མར་འགྲོ་ས་རེད། ད་ལེ་ཁྱེད་ཕེབས་དང་། ད་འདི་སྲས་མ་ཧིན་དཱ་ཡི་དེ་ནི་སྒོམ་རྒྱབ་ས་ཡི་མཚམས་ཁང་འདྲ། བྲག་གི་ཕུག་པ་ཅིག་ཡིན་པས་ཕར་ཚུར་གཉིས་ཀ་ནས་རླུང་འབུ་ས་ཡང་མི་འདུག་སངས་རྒྱས་རེད། ཤིང་ནགས་འདྲ་ཅིག་ཤིང་ནགས་མཐུག་པོ་ཞིག་ནང་ལོགས་ལ་ད་མི་གཅིག་ཁྱི་གཅིག་མཐོང་རྒྱུ་མེད། འོ་ད་འདི་ག་ན་ཡང་རྡོ་ལ་བརྐོས་བཞག་ཡག་གི་སྐས་འཛེག་དེ་ནས་འཛེག་འགྲོ་ནས། སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་མ་ཞིག་མཇལ་རྒྱུ་འདུག་ད་འདི་ནས་ཡང་ཅིག་ཁ་ཁ་འདྲ་མཇལ་གྱི་འདུག་ད་དེ་ད་ཅི་རྒྱལ་པོ་ཁོང་རྣམ་གཉིས་མཇལ་འཕྲད་ཞུ་ས་ཁ་ཅིག་དེ་ན་རེད། ཁ་ཅིག་ཡང་ན་མཆོད་རྟེན་གྱི་ཞབས་དེ་ན་འདུག་པ། སི་ལ་མཆོད་རྟེན་འོ་དེ་ན་རེད། དེ་འདི་ནང་དེ་ལ་དེ་ནི་གཟུངས་གཞུག་ལ་སངས་རྒྱས་ཀྱི་མཛོད་སྤུ་ཡོད་རེད། མཆོད་རྟེན་རྙིང་པ་དེ་ད་ལྟ་ཞིག་གསོ་ཕུལ་བཞག་ལས་མ་གཏོགས་མཆོད་རྟེན་རྙིང་པ་ཡིན་ཟེར་དོ་འདི། དེ་ཡི་གེ་འོ་འདི་ག་དེ་སངས་རྒྱས་ཀྱི་སྐུ་འདྲ་མ་ཟད་སེམས་ཅན་གྱི་བཞུགས་གདའོ། འོ་དེ་འདྲ་འདྲ་ཅིག་རེད་འདུག་ད་འདི་ག་རྒྱལ་པོ་དེ་བ་ན་པ་རྔོན་པ་ལ་ཕེབས་འོང་དུས་དེ་ནི་རྒྱལ་པོ་ཨ་ཤོ་ཀའི་སྲས་མ་ཧིན་དཱ་མཇལ་ས་གི་དེ་ནི་དེ་འདྲ་གི་སྐུ་འདྲ་དེ་འདྲའི་བཟོ་བཞག་དང་། བྲག་ཕུག་ཞིག་གི་ཞབས་ལ། ད་འདི་ག་ནས་མཇལ་བྱས་ནས་ཡང་ཁོ་རང་དམིགས་བསལ་གྱི་མཇལ་གྱི་འདུག་ད་འདི་ག་ནས་དེ་སངས་རྒྱས་ཀྱི་མཛོད་སྤུ་བཞུགས་ས་གི་མཆོད་རྟེན་མ་ཧཱ་སེ་ཡ་ཞུ་གི་འདུག་མཚན་དེ་ལ། བཞེངས་ནས་ལོ་2000་ལྷག་ཙམ་ཅིག་འགྲོ་གི་འདུག་སྤྱི་ལོ་7་ནས་19་བར་དུ་བཞེངས་བཞག་རྒྱུ་གི་མཆོད་རྟེན་ཅིག་རེད་འདུག་མཆོད་རྟེན་རྙིང་པ། འོ་མ་ཧིན་དུ་སེ་ཡ་ཞུ་མི་གི་དེ་ནི་མཆོད་རྟེན། ཤྲི་ལང་ཀ་ལ་མཆོད་རྟེན་རྙིང་ཤོས་ཀྱི་གྲས་ཅིག་རེད། ད་འདི་ནང་ལ་དེ་ནི་རྒྱལ་པོ་ཨ་ཤོ་ཀའི་སྲས་མ་ཧིན་དཱ་གི་རིང་བསྲེལ་བཞུགས་ཡོད་རེད།